ཞོགས་ཀས་ནས་ཕྱིན་འདི་འདྲ་བྱེད་དེ་ད་ཨ་ཕོ་ཀ་ཏྲོ་དང་ཀེ་ལ་དང་ནོན་སི་ཊོབ་རེད་ཤག་བུ་མོ་དེའི་དབྱེ་བ་བཅད་བྱས་དེ་གས་ཚང་མ་གཡུག་པ་རེད་ཤག་ད་ག་འདྲ་རེད་ད། དེ་འདྲ་མ་བྱེད་ལ་བ་ཡིན་ཁྱེད་འདི་ཚང་མ་པེ་ཤ་སྤྲད་རེད་ད། ཀ་དེ་ཤ། ད་གཡུག་པ་དེ་གས་སྨོ་སྒོར་མོ་5་གཡུགས་སོང་ཁྱེད་རང་གི། སྒོར་མོ་5་ཡིན། པེ་ཀེ་ཊི་དང་མཉམ་དུ་སྒོར་མོ་5་བྱས་ཁ་བཅུ་གཅིག་བྱ་བ་ཉ། འདི་ག་སི་ར་འདི་ཟ་ཡ་ལའིཀ་རེད་ད་མི་དེ་ད། ཨོ། ད་འདི་ཁྱེད་རང་ཁམ་འདི་ཁམ་འདི་གཞན་དག་འདི་ནས་ཡང་འོ་སུ་ད། འདི་འདྲས་འདི་འདྲས་སུས་སུ་མི་ཀོན་ཇུ་སི་འདི་འདྲས་ཟ་གོ་ར་འདི་འདྲས་ཟ་གོ་ར་ལ། ད་འདི་འདྲས་འདི་འདྲས་ཟ་གི་ར། འདི་འདྲས་ཟ་གི་ར་བས་ཅི་གི་འདི་ཨ་ནི་མ་ཟ་གི་མེད་ད་ཡང་། ང་ཡང་འདི་ཕི་རེ་ཤི་ཕི་རེ་ཤི་ད་ང་རང་ཤོ་སི་གཉིས་ལ་ལ་ཞང་འགྲོ། སི་ཛན་ཡིན་འདི་མ་ཟ་གི་མེད་དོ་བས། དེ་འདྲས་ཉོ་གི་མེད་བས། འདི་འདྲས་ཤོ་སི་གཉིས་ལ་ལ་ཞང་འགྲོ། ཟ་གི་ཡོད་མ་རེད། Oh my god, nice. ནང་ལོགས་འདི་ཡང་ཆེ་བོ་དང་། རེད་ཡོ། ཕ་གི་སྒེར་དེ་སྒེའུ་ཁུང་འདྲ་བོ་ར་ཤི་ན་དེ་མ་ཤེས་ན་དྲི་མ་ཁ་དེ་ར། ད་བུ་མོ་དེ་འཕྲོ་བརླག་ཞེ་པོ་ཞིག་བཏང་གི་དེ་བུ་མོ་དེ་དེ་འདྲ་ཅིག་ད། དེ་ཕྱེད་ཀ་བཞག་འདུག་དེ་ལས་ཕྱེད་ཀ་བཞག་འདུག་རྩེད་མོ་ཤེས་འདྲ་མོ་པུལ། ཝན་དུ། གཅིག་ལ་ཡེ། ཨོ་ཧི་གི་ཕྱི་ལོགས་དེ་ཆེ་བོ་རེད་ལ་དྲི་མ་མ་ཐོན་ལ། ནང་ལོགས་དེ་གཙང་ས་ན་རྒྱབ་དགོས་རེད་ལ། གསང་སྤྱོད་དེ་མ་རེད་ཁ་རྒྱབ་དགོས་རེད་ལ། ང་དེ་གནོད་སྐྱོན་འདི་སྤྲོད་དེ། དྲི་མ་ཕ་ཕྱོགས་འགྲོ་ན། ད་ང་དྲི་མ་ག་ནས་མ་སྤྲོད་དགོས་རེད་བསམ་ན་རེད་འཇོག་ཤག་མ་རེད་ང་ཀོམ་པོ་སི་ཊི་ནས་ཀོམ་པོ་སི་ཊི་ཀྲིན་རྟག་པར་སྤྲོད་ཀྱི་ཡོད་པ། མི་གཅིག་གསང་སྤྱོད་འགྲོ་ཟེར་བ་ད། ཅང་མ་ལང་ད་ད། ཨ་ཡོ། ང་དེ་ཀོམ་པོ་སི་ཊི་ཡོད་གནོད་སྐྱོན་སྤྲོད། པེ་ཙེ་སྙིང་རྗེ་ངའི་པེ་ཙེ། པེ་ཙེ་ཉང་ཤི། ད་སྐྱོག་ནང་སྐད་ཆ་འདི་ཤི། གད་སྙིགས་ཡོད་མ་བྱས་ན་གད་སྙིགས་གོང་མཐོང་སོ། སངས་རྒྱས་སེན་ལས་ཀྱི་འདི་ལ་སྒོར་མོ་ག་ཚོད་རེད་གད་སྙིགས་ཀྱི་མར་ཁན་འདི་ལ་ཨ་བོ་འདི་ལ། སྒོར་མོ་20། That means འདི་ཊི་ཀེ་ཊི་གཅིག་ལ་སྒོར་མོ་2་རེད་བ། ཨོ། ཉི་མ་ཡིན་ན་གཅིག་དང་ཚ་ཟེར་དེ་ནས་པར་སུ་ཁོང་ཚོས་གོང་། ཨ་ནི་གད་སྙིགས་ནི་ཁོ་རང་ནས་མོ་ཊ་ནས་མར་བཏོན་ནས་གཡུག་དགོས་རེད་ལ། དང་བ་ཁྱེད་མོ། ག་རེ་རེད་ད་མེད་པིག་ནིག་འགྲོ་ན་མེད་གད་སྙིགས་ཚང་མ་གཡུག་ས་ལ་གཡུག་རུ་མི་ནང་ཁེ་ལས་ཨེ་མ་རེད། ད་མོ་ར་ལོག་ཡིན་ལ། ནིའུ་ཡོག་རང་སྐྱིད་པོ་འདུག་ལ། ཧ་གོ་ཤོ་སོ་གཉིས་ལ་དེ་ལའིཀ་ཤེར་ཀོ་མེན་ཊི། ད་རེས་ངའི་ནང་མི་ཚང་མ་ཅིག་བསྟན་འོ་བསྟན་རྩིས། ཨ་མ། ལག་པ་ཆོད་དེ་བཀྲ་ཤིས་བདེ་ལེགས་ལ། འོ་འདི་ཀྱག་ཀྱག་བྱེད་པ་རེད་ཀྱག་ཀྱག་བྱེད་པ། མི་དེ་གོང་ཆེ་ཤོས་དེ་རེད། མི་གོང་ཆེ་ཤོས་དེ་རེད། མི་གོང་ཆེ་ཤོས་དེ་ངའི་ཧས་བེན་ཌི་རྩེད་མོ་ཞིག་ཁོ་རང་ཀྱག་ཀྱག་བྱེད་དགོས་རེད་ལ་ཡིན། འདི་ཡོད་མ་རེད། ཡིན་རྒྱུ་ཁོ་རང་ལྟ་ངན་ནོ་གོ་རེད། ཧ་གོ། གནོད་སྐྱོན་ནང་བཏབ་རོ། ཧང་སང་ཡ་ཆེན་པོ་དེ་ད་ཆགས་ཐུབ་མི་འདུག་རོ། ཟ་ཡ་ལ་ཡང་འདི་ཞིམ་པོ་འདུག་ད་དེ། རེ་གཅིག་གཅིག་རོ། Wait, okay, so how do you say, how are you? Como ça va? Como ça va? Ça va འདྲ་ཞིག་མ་རེད། Como ça va? འདི་སི་པེ་ནིཤ་སྐད་རེད། Como ça va, right? Como ça va? No, they say, like, como ça va? Como ça va? འདི་ད་འདི་ཟ་I don't know Spanish. Yeah. Como ça va? Bonjour. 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 Merci. Hola, ¿cómo estás? She knows the alphabet in French. Yeah, ད་ང་ཚོ་ད་འདི་རོ། Kunzan, say the alphabet that you're just saying. ད་དང་མ། ད་དང་གུ་མར་མོ་ལོན་ན་ལོན་ད། ཁ་སང་ནམ་ཡང་ཞོགས་པ་ན་དྲིན་ལོ། ད་ག་ཅོ་རེ་ཅིག་ཁ་སང་ནམ་གེ། ཨ་མ་མེད་ར་ཁ་སང་། ཨ་མ་དྲན་ཡོད་དེ་རེད། ཨ་ནི་སྐྲ་བཟོས་ད། ཨ་མ་དེ་སྐྲ་ཡོད་ཡོད། ཨ་ནི་སྐྲ་བཟོས་ད། ཨ་མ་ད་ཁྱད་པར་རེད། ད་སའི་དེ་མ་དེ་ཕར་དེ། ཨ་མ་ཡིན་ན་འདི་ནི་དེ་བྱས་འདུག I said bonjour. Wait, how do you say, Lean this way, lean this way. Say, wait, how do you say, how are you? ཕ་རན་སི་སྐད་ནས། Como ça va? ཁྱེད་ཚོ་བོད་སྐད་རྒྱབ་པ་ཁྱེད་རང་ཚོ་བོད་སྐད་རྒྱབ་སྐད་ཤེས། Como ça va? བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་འཛིན་ཡིན། Also, can you cut that part out? Yeah. Kunzan just ཡ་ཀུན་འཛིན་བོད་སྐད་རྒྱབ་སྐད་ཤེས་ད། Oh my god. མོ་ག་ཐོ་ཐོ་ཐོ། I like it. It looks so nice. ཡ་ཕྲུ་གུ་བུ་མོ་ར་ཨ་ནི་ད་འདི་དེ། ཨ་ནི་དེ་ལ་དེ་ཀྲུ་ཀྲུ་དེ་ནི་གར་པི་ལིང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 ་། ཀི་རིམ་བྱུག་པའི་གདོང་པ་ལ། When you go to a restaurant, maybe they'll give you free. ཁྱེད་ཀྱིས་བོད་སྐད་རྒྱབ་སྐད་ཤེས་ད། བཀྲ་ཤིས་བདེ་ལེགས། ཁྱེད་མིང་གང་ཡིན་པས། ཁྱེད་རང་མིང་ལ་ག་རེ། ཁྱེད་རང་ཤེས་ད། བོད་སྐད་རྒྱབ་ཁྱེད་རང་སྐད་ཤེས། Oh my god. I look like a 5-year-old. ཁྱེད་རང་མིང་ལ་ག་རེ། ང་རང་མིང་ལ་ནི། ངས་ཅི་ཟ། ཁྱེད་རང་གི་གདོང་པ་པར་སྐམ་འདིར། སན་སི་ཀི་རིན་བྱུག་ ཉི་མས་འདི་བྱེད་མ་རེད་དེ་དེ་དེ། ཨོ། ད་པ་ལ་ཚེ་རིང་ལ་བཏང་ན། ཕར་ཡོང་ཡ། ཚུར་ཡོང་ཡ་ལོག་ཡོང་ཡ། ཚུར་ཡོང་ཡ། ཨིར་ཕན་མཉམ་དུ་བྱུང་ན་འགྲིག་མ་རེད། ཚུར་ང་ལ་ཡོད། འགྲིག་གི་ད་རེད། ཨ་ཕ་ང་ཚོ་ཚང་མ་ག་འདྲ་ཟེར་བ་རེད། ཨེ་ལ་ཕ་པ་ལ་བཏང་། མི་གཅིག་མང་བ་ཡོད་རེད་ད་ང་ཡོད། ཤོང་གི་རེད་ཚང་མ། ཤོང་གི་རེད། བློ་གྲོས་མོ་ཊ་ཡོད་རེད། བློ་གྲོས་ཡོད་རེད། ཐུབ་བསྟན་ཡོད་རེད། ཨ་ནི། ཨོ་ང་ཡོང་གི་མེད། ཨ་བ་པ་ལ་པ་ལ་དེ་འདྲ། པ་ལ་དེ་འདྲ། ཁ་སང་། Ja, aber ja, gestern schon, aber heute. ཨོ་ཁེ་ཨ་ནི་མ་འགྲོ། དེ་ར་ཤིག་མང་པོ་ཡོད། ཨོ་ཁེ་ཨ་ནི་མ་འགྲོ། ཨོ་དེ། ཡ་ཀེ་ཨ་ནི་ཡང་ཕ་མ་ལོ་ན། ང་ཤེས་པ་ང་འགྲིག་རོ། ཁྱེད་ཀྱི་ཤེས་པའི་ས་སྐད། མ་འགྲོ་མ་འགྲོ། ཨོ་ཁེ། པ་ལ་ད་ཧ་གོ་གི་རེད། ད་ཡག་པོ་ཆགས། ཡ་འགྲིག་རེད། བེ་ལག་ཤིག་མང་པོ་བྱས་ན་ཨ་ནི་ཡང་ཡོད། ད་ག་རང་རེད། ཁྱེད་རང་ལ་ད་བསྟན་གདོང་པ། ད་བེ་སྟོན་ཚ་ཡང་བྱུང་བས། ད་ང་ཚོ་ཛུ་རིག་འགྲོ་ཡ་རེད། དེ་བོ་དེ་ཤ། དྲི་ན་དེ་ཆུ་ར་དེ་ཡང་ཉི་མ་ནང་འགྲོ་ར། ད་དེ་སུ་གང་ཡོང་མ་རེད་མོ་ཊ། ད་པ་སངས་འགྲོ་ཡ་རེད། ཨ་སེམས་པ་སྐྱོ་སོང་། ང་ཚོ་ཤ་འགྲོ་ཡ་རེད། སངས་རྒྱས་ཡོང་གི་རེད། སངས་རྒྱས་མོ་ཊ་ནང་རྒྱབ་ལོགས་རྐུབ་བཀྱག་གཉིས་ཡོད་རེད། སྤུ་གུ་རྐུབ་བཀྱག་བུ་ཆུང་བསྡད་ཀྱི་རེད་བ། སྤུ་གུ་གཅིག་ཕ་གི་བསྡད། ཤ་སི་ནི་ལ་ང་ཚོ་འགྲོ་བསྡད་ད་ཨ་སི། ཡག་པོ་རེད། ང་ཚོ་འདི་ལ་འགྲོ་གོ་ར་ཧ་རེ་རི་ཀོན། དང་པོ་རི་ཀོན་ནས་སེན་ཨ་སུ་དངོས་གྲུབ་ནང་ལ། ཨ་མ་འདི་ལ་འགྲོ། ཨ་སུ་ནང་ལ་འགྲོ། ཨ་སུ་ནས་མི་ཆག་པ་ཅིག་པིག་ཨབ་བྱེད། མའི་གོཌ། སྤུ་གུ་དང་མཉམ་དུ། ཨ་ནི་ང་ཚོ་འགྲོ་ཡ་རེད་ད། ཨ་ནི་སུད་སི་གི་མོ་ཊ་ནང་གང་དུ་པོ་རོབ་ལེམ་ལ་ད། རྐུབ་བཀྱག་སུད་སི་གི་མོ་ཊ་ནང་ལ་སྤུ་གུ་རྐུབ་བཀྱག་རབ་ཨ་ལས་འོང་། ཐོན་སྐྱེད་ལས་ཡག་པོ་བྱུང་སོང་། She knows how to drive? Ma, she knows. Oh, that's so cool. Shasunila knows everything. མ་རེད་ང་འདི་ག་རེ་ད་ཧོ་ཏོ། Right, Kislamo? ཛུ་རིག་ཅེ་ཨོ། Okay, let me film 'cause I don't wanna be in the video. Yeah, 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 yeah. I look really pimply. Yeah. I look really pimply. I have so many pimples today. I don't know why. Yeah. No, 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 don't look back, don't look back. Like, share and subscribe ལ་ཡག་པོ་བྱེད། Like, share and subscribe. Yeah. My aunt YouTube ལ་བྱེད། Guys, she is a modern woman. She knows how to drive. I guess she will stop. Yes. ད་དེ་བོད་སྐད་ཐོག་ནས་ལ་ད། Also, look at how nice this car is. Thank you. ཕེབས་ཤོག་ན། ཕ་ས་ནང་རེད། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་སུད་སི་ནང་། ཁྱེད་རང་ནང་གསུམ་འདུག་ཨ་ནི། རེ་ཀོན། སེན། ཇེ་ནེབ། ཨ་རི་ལ་ག་ཚོད་ཡོད་ར། ཨོ་ཁེ་ཡ། ཨ་ཅག་དངོས་གྲུབ་ནང་ཁ་ལག་བཟོས་རེད། ཨ་ནི་ཁ་ལག་པེག་རྒྱག་སངས་རྒྱས་ཁ་ལག་དགའ་པོ་རེད། ཨི་ཊ་ལི་པ་སི་ཊ། ཁ་ལག་ཞིམ་པོ་ཡོད་རེད། ཨི་ཊ་ལི་ཁ་ལག་ཟ་བ་རེད་ས། Okay, ཁ་ལག་པེག་དེ། Take away. Charlotte's take away. Hello. Oh my goodness. Show me, show me. Wow, Indian པ་སངས་ཀྱི་བིཤ། ཡག་པོ་ཟེར། ཨོ་ཅ། ཀྱང་པིན་རྒྱ་བུ་ད་ཡག་པོ་ཐམ་པ་ཡང་ཐོག་མ་རོ། ཨ་ལེ་ཀྱང་སོང་ད་ཉི་མ་ཁ་ཤས་ཡོད་རོ། ང་ཚོ་ཉི་མ་དེ་ཟེར་ནས་ཁོ་ས་ད་ལ། Oh my god. ཨོ་བ་ལེ་ཅིག་ཁ་ལག་པེག་རྒྱག་ད་སངས་རྒྱས་ལ། Long time ago ལ་ཆེ། Yeah, long time ago. ལོན་ཏན་ཧོ་ར་ལ་ཨའི་སི་ཀྲིམ་ཉོ་རེ། ཅའོ་སངས་རྒྱས། ད་ང་ཚོ་མི་དེ་ཚོ་མ་འགྲོ་ཉན་ནས་དཀའ་ལས་ཞེ་པོ་ཞིག་འདུག་མི་མ་ཚར་ནས། ཊེག་ཊེག་པར་ག་ལེ་ག་ལེ། བྷས་དེ་ཚོ་ཨོང་ཆུང་པོ་རེད་ད། It's so weird. Why is the bus so long? ད་ང་ཚོ་ཛུ་རིག་དེ་སི་ཊི་པར་ཀིང་ལ་པར་ཀ་བྱེད་ར་བ། ང་དེར་ནམ་སང་ཁ་ལག་ཟ་འདི་དེར། ཕྱི་རྒྱལ་དེ་གཉིས་ལྟ་ཟུར་བ་ཨ་མ། ཉམ་ཉམ་ཉམ། ད་ང་ཚོ་ཁ་ལག་ཟ་ད་བོད་པ་ཧ་གོ་ཡོད་པ་སླེབས་པ་ད་ཁ་ལག་ཟ་རེད་ཆེ། དེ་རིང་ང་ཚོ་ཞོགས་ཇ་ཆེ་བོ་རེད། དེ་ཅི་ག་ཤི། ད་ཁྱེད་དེ་ཟ་དུ་ཀུ་ཤི་དང་པོ་ང་འདི་མང་མེད། འབྲས་ད་དེ་བྱ་ཤ་དྲུག་ནི་ཟ་ད་ལོ། དེ་དེ། ཨོ། འདི་ཞིམ་མདོག་ལ་ང་འདི་ཟ་ཡ་དང་པོ། ཡམ་ཡམ་ཡམ་ཡམ། ཨ་མ་ཨ་ཅག་ཁོང་ཚོ་ཁ་ལག་ཡོད་ཟེར། ཨ་ཅག་ཁོང་ཚོ་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཊེག་ཨ་ཝེ། ཐུགས་རྗེ་གནང་། ཕྱི་རྒྱལ་དེ་ཚོ་འདིར་ཤིང་སྒང་ཉལ་བསྡད་ཤག་ཚོང་ཁང་མང་སྐོར་དེ་འདྲ་མཐོང་མ་མྱོང་། བརྒྱ་ཆ་90། ཨོ་ཕ་རེ། ཁྲ་ཆི་པ་ཅིར་ཤ་ཡ། ད་དེ། ད། ང་ཚོ་ལོག་འགྲོ་ཡ་ད། ཕ་གི་ནང་ལོགས་སུ་ཡོད་རེད། འདི་གཅིག་སུ་ཡོད་རེད། སུ་ཨ་ལེ་ལེ་ལེ། མཁའ་འགྲོ་ཡོད་རེད། ཨ་མ་ཡོད་རེད། ཨ་ནི་ཁྱོད་ཆེ། འདི་གསུམ་ཡོད་རེད། ཁོ་ཕ་ལ་བསྡད་ཀྱང་འདི་ཤེས་ལ་ན་མོ་དེ་ཤེས་ན་ཡ། ཡ། འདི་ཕ་གི་ཀ། བའི་བའི། གཅིག་གཉིས་གསུམ། ཚེ་གོ་གོ། ཅའོ་ཅའོ། Oh my God. ཀི་ས་ལ་མོ་བའི། བློ་གྲོས་ཡི་གེ་རེ་གང་ཅི་ག Oh my God. སེམས་པ་སྐྱོ་སུད་སི་གི་མི་མང་པོ་ར། ཉི་མ་ཁ་ཤས་ཤིག་སྐྱོ། བའི་བའི། ཟུར་ལ་རྒྱུག་ལ་ཁ་ཟུར་ལ་རྒྱུག་ཨ་སུ་དེ་ཅི་བའི། ཡ། ཨ་ནི་ང་རང་འདྲ་པོ་ཡིན་ན་ང་ཚོ་ནིའུ་ཡོག་ལ་ཐེངས་མ་གཉིས། ང་ཐེངས་མ་གཉིས་འགྲོ་མྱོང་ར་ཐུག་ག་ལ། དེ་ནས་པ་རུ་གཅིག་ལ་འགྲོ་ཡ་རག་མ་སོང་། ད་ད་རིང་ཁོང་ཚོ་ནང་མི་ཚང་མ་ཚུར་སླེབས། ཨ་ནི་ད་མཉམ་དུ་ང་ཁ་སང་བདུན་ཕྲག་གཅིག་གུང་སེང་སེབ་བྱས་ནས་བཞག་མཉམ་དུ་མི་དུས་ཚོད་སྐྱེལ་ཡ་དོན་དག་ལ་ར། ཨ་ནི་ཇེ་ནི་ཝ་འགྲོ་ཕྱིན་འདུག་ཕྱིན་ད་ཁྱེད་རང་ཚོ་ངས་ཡང་ད་བི་ཌིའོ་ནང་གཟིགས་ཡོད་རེད། ད་ད་གིན་འགྲོ་བ་ལྷག་མར་ཡ་ཡོད་སྒོམ་ཡིན་སྒོམ་ཐུབ་མ་སོང་། སེམས་པ་ཡ་ཡོད་སྐྱོ་སོང་ར། རང་བཞིན་མེད་པ་མིག་ཆུ་ཤོར་སོང་ལ་ཡ་དེ་རེད་ཤག་སེམས་པ་དཔེ་སྐྱོ་སོང་། ཨ་ནི་སྡུག་རུས་རྒྱབ་ནས་སྒོམ་ཡིན་ད་བསམ་སྟངས་ཡང་ཡང་རྒྱུ་ཐུ་ཡ་ཡོད་ལ་ཞིག་ཏུ་ཨ། ཡ་ཨ་ནི་དེ་འདྲ་རེད་ཤག་ཨ་ནི་ངའི་བི་ཌིའོ་སྣང་བ་འགྲོ་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་པ་སངས་ད་ངའི་བི་ཌིའོ་འདི་ལྟ་དུས་ཁྱེད་རང་ཚོ་ཅིག་ཤེས་ན་ཕ་གི་སླེབས་ཚར་ཡོད་རེད་ར། ང་ཨེ་ཌིཊ་འདི་ག་དུས་བྱེད་ཚར་གི་ཡོད་མེད་ཧ་གོ་མ་སོང་། ཨ་ནི་ཁྱེད་རང་ཚོ་འདི་དགའ་པོ་བྱུང་བའི་རེ་བ་ཡོད། པ་སངས་ནང་མི་བསྟན་ཡང་ཀུན་གཟིགས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གཟིགས་མཁན་རྣམ་པ་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བའི་བའི།